ཡོད་རེད་བ་ད་གཞིས་ཆགས་ལ། ཨོ། ཁ་ཤས་ཡང་ཅིག་ངོ་ཤེས་པ་འདྲ་བོ་དང་། ཁ་ཤས་ཡང་ཨེགས་འདྲ་བོ་དང་ཡང་མང་པོ་ཡོད་རེད་བ་ད། ཁ་ཤས་ཡང་ཡི་འདི་ན་ཡོད་པ་ཡིན་ན་ཡང་ཁ་ཤས་དགའ་རོགས་ཡང་ཅིག་བདེ་བོ་འདུག་ད་ལས་ཇོ། ད་ལྟ་བདེ་བོ་རེད་ཤག་ལས་ཇོ། བྱམས་པ་སྤྱོད་བཟང་འཁྲབ་ཀྱི་འདུག་ད་ལས་ཇོ། འདི་ག་རེ། ལྷན་རྒྱས་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། དུས་གསུམ་བདེ་ལེགས། ཡ་ལྷན་རྒྱས་ད་ད་རིང་དེ་གཟའ་ལྷག་པ་རེད། གཟའ་ལྷག་པ་ལྷག་པ་བྱ་བ་ཀུན་ལ་བཟང་རོ། ཡ་རྣམ་པ་ཚོ་ད་ད་ལྟ་དེ་མདོ་ཕྱི་ནས་གནམ་གཤིས་དང་ཚ་གྲང་དང་ཚང་མ་མཉམ་དུ་བསྟུན་ནས་རོ། ང་མདོ་ཕྱི་ནས་དེ་རིང་ཉི་མ་དེ་ཡང་ཅིག་གཟའ་ལྷག་པ་ཡིན་དུས་རོ། བརྙན་ཐུང་ཅིག་བཟོ་ངེས་གནོད་བཟོ་ལ་ཡིན་དེ་ཡིན་དུས་རོ། འདི་དང་མཉམ་དུ་རྣམ་པ་ཚོ་མཉམ་དུ་མ་རེད་ཅིག་མཇལ་འཕྲད་བྱེད་ན་རོ། གཟའ་ལྷག་པ་ད་ད་ལྟ་ཞོགས་ཀའི་ཆུ་ཚོད་10་དང་10་བ་ཟིན་པ་སྐར་མ་10་བ་ཟིན་པ་སྐར་མ་15་འདུག་རོ། རྒྱ་གར་སྐད་དུ་མ་མཚོན་ན་9:45ལས་ཇོ། ཡ་ལྷན་རྒྱས་ཨ་ནི་བསྐྱར་དུ་welcome back, new episode མ་རེད། དེ་རིང་གི་ཉི་མ་འདི་ད་ག་འདྲས་འགྲོ་གི་ཡོད་མེད་རྣམ་པ་ཚོ་དང་མཉམ་དུ་འདུག་ཕྱིན་ནས་ཅིག་ཏུག་ཏུག་ཆུ་རོ། ད་དེ་རིང་གཟའ་ལྷག་པ་རེད། ང་དེ་རིང་འདིར་ད་ཧ་ལོ་རེད། ང་གུང་སེང་རེད། ད་ཟ་ཁང་གི་ཁ་རེད། ང་གུང་སེང་ཆགས་འདུག་རོ། དེ་རིང་གུང་སེང་ཡིན་དུས་ཡང་རྣམ་པ་ཚོ་མཉམ་དུ་ཡང་ཅུང་བརྙན་ཐུང་ཅིག་བཟོས་བྱས་ན་རོ། འདི་ག་ལ་ད་རིང་གནམ་གཤིས་ད་ད་སོབ་སོབ་རེད་ཤག་ལེན་ཏེ་ཚ་བ་རྒྱག་ཚ་བ། ये देखो पानी ཚ་བ་རྒྱག་ཏེ་ཚ་དེ་རོ། ང་ཚོ་ཤི་ད་ཡོད་རེད་ལེན་ཏེ་དེ་སོབ་སོབ་ཕྱིན། ད་ད་ཚ་བ་རྒྱག་ཏེ་རོ། འདི་ཡིན་དུས་ཡང་དེ་ཞིག་བརྙན་ཐུང་ཅིག་བཟོ་ཡོང་འགྲོ་རོ། ད་ཡིན་ནས། ག་རེ་བྱེད་དགོས་ཡོད་མེད་དེ་རིང་ང་འགོ་བཙུགས་པ་མ་རེད། ད་ངས་དེ་ཀེམ་ར་འདི་བཀྱག་བཞག་ད་ཕ་ཊ་ཕ་ཊ་ཀེམ་ར་བཀྱག་ནས་རོ། འདི་དང་མཉམ་དུ་རྣམ་པ་ཚོ་གི་ཁ་སང་རྒྱབ་སྐྱོར་ཧང་སང་ཡག་པོ་བྱེད་ཤེས་རོ། ད་ག་རང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་བྱེད་རོ། བརྙན་ཐུང་ད་ལྟ་ངས་ག་ཅིག་འདི་གསར་པ་ལྟ་འདོད་ན་ཚོགས་ཞུགས་བྱེད་མེད་ན་བྱེད་གནང་རོགས་གནང་ལས་ཇོ། སབ་སི་ཀ་རའིབ་གནང་རོ། ཨ་ནི་བུ་དེ་འདྲ་ལ་ཡང་དེ་ཅིག་ག་ལོ། སེམས་ཤུགས་དང་མ་བཙུགས་ན་རོ་ཡ། ད་ད་ད་དེ་རིང་ཕལ་ཆེར་གཟའ་ལྷག་པ་ལ་ད་ག་རེ་བྱེད་དགོས་ན་ལྟ་བ་རོ། བྷི་རེག་ཕ་སི་ད་ཟ་ཚར་ཡིན། ཨ་ནི་མཉམ་དུ་རྣམ་པ་ཚོ་གི་མདང་དགོང་ག་ལོ་རེད། ངེད་ཀྱི་ཅིག་གློག་དེ་ཚོ་ཡག་པོ་ཅིག་མི་འདུག་ག་རེ། འདི་ཡོད་རོ། ཁ་སང་ད་ནང་ངེད་ཀྱི་ལན་ཅིག་ཞོགས་ཀས་ཞོགས་ཀས་ད། དེ་རིང་སྤྱི་བཏང་གཟའ་ལྷག་པ་རེད་དེ་ཡིན་ནའི་ཡང་ཏིག་ད། རྣམ་པ་ཚོ་གི་ཅིག་མཆན་འགྲོ་མང་པོ་ཞིག་རྒྱག་ཡོད་དུས་རོ། མཆན་འདི་ལ་ད་བུ་དེ་འདྲ་ངོ་ནས་གལ་ལས་དེ་འདྲ་ད་གལ་མེད་རོ། ད་མང་པོ་ལ་འདི་ན་དུས་ཚོད་འཕྲོ་བརླག་རེད། ཉན་མཁན་དེ་ཡང་ཨམ་ཅོག་ན་རོ་རེད་མ་རེད། ད་ང་ཡིན་ནའི་ཡ་བྱས་ན་བྱེད་ཚོད་མེད་རོ་ད། འདི་ཡིན་དུས་རྣམ་པ་ཚོ་འདུག་བྱས། ཡིན་ནའི་རོ་ད་ནད་པའི་གི་རོ། ནད་པའི་ནད་འཁྱོག་ས་ལ་རོ། ནི་ཨམ་ཆི་ལན་མ་འཁྱོག་པ་དེ་འདྲ་སྤྱི་བཏང་ཅིག་ཡོད་མ་རེད་རོ། ཡིན་ནའི་ཕིར་བི་ད་ཁ་ཤས་ནད་པ་ནད་འཁྱོག་གོ་རེད། ཡིན་ནའི་ཨམ་ཆི་གི་རོ། ཁྱོད་ཁབ་རྒྱག་གོ་རེད་ལས་ཇོ། ཨོ་དེ་འདྲ་རེད་ལ་ཡི་ད། ཨོ་དེ་སོ་སོ་སོ་ཚོང་དེ་རྒྱབ་སོ་སོ་བྱས་ནས་མ་བསྡད་པ་བྱས་རོ། འདི་ཡང་སོ་སོ་ད། འདི་ཨ་རང་འགྲོ་བྱས་མ་རེད། ང་ཁ་སང་འགྲོ་ཅིག་བརྙན་ཐུང་ནང་འདི་འདྲ་མཐོང་སོང་རོ། ཅིག་ག་ལོ། ང་ལ་ཅིག་མང་པོ་བཤད་ཀྱི་འདུག་ཡིན་ནའི་གནད་འགག་མི་འདུག་ད་རོ། ནད་པའི་ནད་འཁྱོག་ས་ལ་ཨམ་ཆི་ལན་མ་འཁྱོག་ཡོད་མ་ལོ། འདི་ཡིན་དུས་རོ། ཨ་ནི་སོ་སོ་སོ་བརྙན་ཐུང་བཟོས། སོ་སོ་སོ་གི་མི་ཚེ་འགྲོ་སྟངས་འདི་ད་ལྟ་དཀའ་ལས་འགྲོ་རྒྱག་གི་འདུག་འོ་དེ་རང་ཅག་རྒྱག་རོགས་བྱེད་རོ་ཁྱོད་རང་ཚོ་རོ། ཨ་ནི་ང་ལ་གལ་སྲིད་ང་ལ་ལ་ངས་བརྗོད་རོ། དེ་གལ་སྲིད་ཁྱོད་རང་ངའི་བརྙན་ཐུང་ལྟ་གི་ཡོད་ན་ལས་འདི་རོ། ག་ཅི་ལབ་ན། བུ་ཞིག་འདུག་བ་ཟེར་རོ། ཡིན་ནའི་མིང་ད་སྟོན་མ་སོང་། ང་བི་ནས་ཁྱོད་རང་མིང་སྟོན་མེད་རོ། ཅིག་ག་ལོ་རེད། སྣང་བ་ཅི་འགྲོ་མ་སོང་ལ་ཟེར་ཡོ། སྣང་བ་མ་འགྲོ་ན་ག་རེ་སྡུག་གྱོང་བྱེད་ལས་ཡོ། གཞན་པ་སྐད་ལས་མེད་ལས་ཇོ། འོ་འདི་སོ་སོ་སོ་དཀའ་ལས་རྒྱབ། སོ་སོ་སོ་འདི་བྱེད་རོ། ཆོ་མེད་ཀྱོ་ཅིག་ལབ་མ་བསྡད་རོ། ཅིག་ཡོ། ཁྱོད་ཀྱིས་ད་རུང་མ་པ་ར་གི་རྩིས་འགྲོ་རྒྱག་གི་ཊྲའི་བྱེད་སོ། བུ་དེ་འདྲ་འབར་གི་མ་རེད་ལས། ཨོ་ཀེ། སོ་སོ་ཚོང་རྒྱབ། སོ་སོ་སྐྱིད་པོ་ཅིག་བསྡད་ལོ། ཨོ་དེ་འདྲ་རེད་ཡ། ཨ་ནི་རྣམ་པ་ཚོ་ཨ་ནི་དེ་རིང་སྟོན་དུ་ཆུ་ད་གཟའ་ལྷག་པ་ག་རེ་ཆགས་ཀྱི་འདུག་རོ། ཡ་ཡ། ཨོ་ཀེ། Let's see. Only hope for the best. ད་དེ་རིང་ཉི་མ་འདི་ཡག་པོ་ཡོང་བའི་སྨོན་ལམ་ཡོད་ད། ཡ་ཨོ་ཀེ། ཨ་ནི་དེ་ཨ་མ་ལྟ་དུ་དེ་ག་ནི་ག་ཅི། སྤོན་ཊ་འགྲོ་སོང་སོང་། ལེ་རང་ཕ་ཊ་ཕ་ཊ་ལེ་རེད། 10་བ་རེད་དོ། 11 12 ཕྱེད་ཀ་ཨོ་ཀེ། ག་འདྲ་གཉིད་མ་མི་འདུག་གོ། ད་གང་ཞིག་ ཨ་ནི། དགོང་དག་ག་ཅག་འགྲོ་རེད། ཉི་མ་རྒྱག་ཉི་མ་རྒྱག་འགྲོ། ཉི་མ་རྒྱག་འགྲོ། ཚོང་རྒྱག་པ་རེད་ལས་ཚོང་ཅིག་ཅིག་ཚོང་གར་རྒྱག་པ་རེད། ད་ད་ལྟ་ཉིན་གུང་གི་ཆུ་ཚོད་2་པ་རེད་ཤག་ཡོད། ཞོགས་ཀའི་ཚ་བ་ཞེ་དྲག་དཔེ་རྒྱག་སོང་དེ་གི། ཁ་སང་ཡོད་ང་ཚོ་ཚོང་ཁང་ལ་སུ་ཝེ་ཊར་བཞག་འདུག་འོན་ཏེ་ཚང་མ་སྡེབ་ཚོང་རྒྱག་སོང་། ཨོན་ལན་བཏང་ཡ་རོ། པར་སེལ་བཏང་ཡ་རེད་ལས། དེ་པུ་ར་པར་སེལ། ག་བ་བཏང་ཡ་རེད། ད་དེ་ལ་ཡ་མི་ཤེས། ས་ཆ་ལ་ཡ་མ་རོ། ལ་ནི་ཆུ་རེད་ཡ། དེ་ནི་སྦག་ས་ཆུང་འདྲ་ཞིག་པེ་ཀིང་དེ་པེ་ཀིང་སྨྱོན་པ་རེད་ལས་འདི། ཨོན་ལན། ཨེགས་པོར་གི་ཨེགས་པོར་ལ་བཙོང་རོ། ང་ཚོ་གི་ཡང་མི་གཞན་པ་ལ་སྡེབ་ཚོང་རྒྱག་ཡ་ཇོ། ཇོ་རུང་། འགྲོ་ཡ་རེད་ལས་ཡང་དེ། ཨོན་ལན་ཌི་ལི་ཝ་རི། ཆ་བ་རྒྱག་གནམ་ད་དཀོན་མཆོག་གསུམ། ཡ་ཡ། པེ་ཀིང་ད་ད་པེ་ཀིང་སྨྱོན་པ་རེད་ལས་འདི། ཡ་སྤོན་ཊ་ལ། འདི་འདུག་ཡ་ང་ཚོ་གི་ཚོང་ཁང་ཕ་ཡི་ཏོ་ཨབ་ཏར་ལས་ཏོ། ཁོ་དཔེ་ཡག་པོ་རེད་དེ་སྤྱིར་བཏང་ང་ཚོ་བོད་པ་ལ་རོགས་པ་དཔེ་ཡག་པོ་བྱེད་ཡོད་ད་ཇོ་རིན་པོ། ཁ་སང་ཁོ་གི་ང་ཚོ་གཞིས་ཆགས་ལ་སྤྲད་དོ་ཡིན་ནའི་ཅིག་ག་རེ་སྤོན་ཊ་ལ་སྤྲད་ཡོད་ཀྱི་ད་དེ་ལོ་ཀལ་ཡོད་ཡོད་པོ་ར། བོད་པ་ལ་རོ་བོད་པ་ལ་དམིགས་བསལ་གྱི་ད་ཁོ་ཚོ་གི་སྟོང་པ་མེན་ཅིག་སྙིང་རྗེ་ཁོ་རང་སྔོན་མ་པ་བ་དུས་ཚོད་ག་དུས་ཅིག་ཡོད་རོ། ད་འབྲེལ་བ་ཅིག་ད། སྔོན་མ་ཁོ་ཡང་དེ་པ་བ་དེ་འདི་རེད་དོ། བོད་རང་བཙན་མ་ཤོར་སྔོན་ནས་ཀྱི་བོད་པ་མཉམ་དུ་འབྲེལ་བ་ཡོད་རྒྱུ་པ་བ་དེ་རེད་དོ། འདི་གི་ཁོ་གི་ད་ཁོ་རང་གི་འབྲེལ་བ་ལ་བར་ག་ལ་བར་ད་པ་བ་ད་འདུག་ཕྱིན་ནས་འདི་ཆགས་ཚར་ད། རྒྱལ་བ་རྗེ་ཞིང་ཁམས་ལ་འདུག་བྱས་ཕྱིན་པ་བྱས་རོ། ཨ་ནི་ད་ཁོ་རང་གི་འབྲེལ་བ་ཡང་མུ་མཐུད་ནས་དེ་ནས་ཚོང་ཁང་དེ་ཚོ་པུ་ར་ཅེན་ཇི་བྱས་ཇོ། ཌའི་རེག་ཤན་དེ་པུ་ར་ཌེ་ཀོ་རེ་ཤན་དེ་མི་འདྲ་སྙིང་རྗེ་མོ་བཟོས་ཇོ། བོད་པ་ཚང་མ་ལ་སྙིང་རྗེ་སྟོང་པ་མེད་མེད་ཅིག་ཡོད་བཀའ་བཅུ་དང་། སྟོང་པ་མེད་ཟེར་ཡོད་ཡག་པོ་སྤྲད་ཧ་ལ། ཡག་པོ་སྤྲད་འདུག་བ་དེ། ད་ཁོ་རང་གི་ཚོང་འབྲེལ་བ་འདྲ་བོ་ཅིག་རེད་བ། ད་སྤྱིར་བཏང་ད་ཚོང་ད་རེད་ཡིན་ནའི་ཡང་ད་ཁོ་རང་གི་བོད་མི་མཉམ་དུ་ང་ཚོ་བོད་པ་མཉམ་དུ་མཐུན་འབྲེལ་འདྲ་བོ་ཅིག་ལབ་དགོས་རེད་ད། ཁོ་རང་རེད་ད་ང་ཚོ་སྡེ་བ་ལ་ཅིག་དཀའ་ངལ་འདྲ་བོ་དང་འདི་འདྲ་སྤྲད་དུས་ཙམ་པ་ལ་རེད་བ། སྔོན་མ་དུས་ཚོད་ཅིག་ལ་ད་ང་ཚོ་གཞིས་ཆགས་སྡེ་བ་ལ་ད་ང་རང་གོ་ཚོད་ལ་ད་ཡོད། ཅིག་བོད་པ་ལ་དཀའ་ངལ་འདྲ་བོ་དང་འདི་འདྲ་སྤྲད་ན་རེད་བ། ཁོ་པ་བ་གི་རོགས་པ་དཔེ་ཡག་པོ་བྱེད་ཀྱི་རེད་ས་འདི་དུས་ཡོད། ད་ཕྱིས་སུ་ད་ད་ལྟ་ཁོ་རང་པ་བ་འདུག་ཅིག་གྲོངས་ནས་ཨ་ནི་ཁོ་གི་ཚོང་ཁང་བེད་ཁོ་ར་ཅེན་ཇི་ཨ་ནི་སེལ་སར་བིས་བཟོས་བྱས་ཇོ་སོ་སོ་ལེན་བྱས་ཇོ། འོ་དེ་འདྲ་རེད་ཡ། ཨ་ནི་དེ་དང་མཉམ་དུ་དེ་ང་རང་གཉིས་དེ་ནང་པེག་བྱེད་དགོས་རེད། ཚ་བ་རྒྱག་གི་འདུག་ང་མོ་ཊ་ནང་བསྡད་ནས་ད་ལྟ་བ་རིཤ་གིར་ར་ཧེ། ཨ་དེ་པེ་ཀིང་བྱེད་འདུག་ལས་ལས་སླ་པོ་ཡོད་མ་རེད་ལས། གྲོད་ཁོག་པུ་ར་ཁེངས་དེ་ཞིག་གི། དེ་ཡག་པོ་བྱས་ནས་དེ་བྱས་ཏེ། ད་འདི་བཏུམ་ཡ་རེད། ད་འདི་ག་རེ་ད་འདི་ག་རེ་ད་ནི་ཁྱོད་ད་ལ་སི་པེ་ཀིང་ད། ཅབ་ཅུ་ལ་དང་ཆུ། དེ་ཕའི་ནལ་ལི་ཚར་སོང་ལས་པེ་ཀིང་། དེ། ད་འགྲིག་གོ་རུ་བ། ཡ་ཡ་ཡ། དེང་སང་ཡང་གཅིག་ད་ནི་པོ་སི་ཊི་ཨོ་ཕིས་ལ་འདི་ག་ལ་འོ་རེད། ཅིག་ག་ལ་འོ་རེད། སྔོན་མ་ཡིན་ན་ང་ཚོ་འབོག་རས་རྒྱབ་ནས་བཏང་གི་ཡོད། ད་འབོག་རས་ཀྱིས་དེང་སང་ཨེག་སེབ་བྱེད་ཀྱི་མི་འདུག་ལ་སོ། ཁོ་སྦག་ས་ཡིན་གཅིག་མིན་གཅིག་དགོས་ཡོད་འགྲོ་ཤེས་ཀྱི་འདུག་པོ་སི་ཊི་ཨོ་ཕིས་དེ། མོ་ཊ་ནང་མང་ང་ཤོང་གོ་ར་གྲུ་བཞི་གྲུ་བཞི། ཨ་ལས་འོང་རེད་སྦག་ས་ཡིན་རོ། ཡ་རྒྱུ་དེ། ད་ཕར་འགྲོ་རོགས་ང་ཚོ་པོ་སི་ཊི་ཨོ་ཕིས་ལ་འགྲོ། གནམ་གཤིས་ད་ཕུལ་ཇན་ནད་དེ་ཞིག་རེད་ད་འགྲོ། ང་ཚོ་ལུས་ལ་ཡང་ཅི་སྟེ་ཡིན་པས་བྱམས་པ་སྐྱེ་ས་ལ། ད་སྣ་ཁུག་བརྡབ་ཟེར་ཁོ་ཚོ་སུ་པོ་སི་ཊི་ཨོ་ཕིས་དེ་ཅ་ལག་ལེན་གི་མི་འདུག་ཡ། ཆུ་ཚོད་ལ་སོགས་ཁ་ཚོད། ཆུ་ཚོད་5་པ་ཡན་ད་གུ་གལ་ནང་ཆུ་ཚོད་5་པ་བྲིས་བྱ་རོགས། ད་ཅ་ལག་ཆུ་ཚོད་2་པ་བ་ཞིག་མེད་ལ་སོགས་ད། ག་ཚོད་ད་ཊའིམ་སི་ཊོབ་ཨེམ་བེག་ཊུ་པུ་རོ་ལ་འགྲོ་ནས་མ་ཤེས་གཞན་པ་ཁ་ཚོད་ད་སྣ་ཁུག་བརྡབ་ཟེར་ཁོ་ཚོ་སུ། ཤར་ཡ། ཅ་ལག་མི་འདུག་ཡ། Thank you, Babuji. Thank you. Taste के finally accept བྱས་སོང་། Next time རོ་ཁྱོད་རང་ཚོ་རེད་ད་ཡང་ཉིན་གུང་རྒྱབ་ཆུ་ཚོད་2་པ་རྗེས་ལ་ཅ་ལག་ཁྱེར་ལེན་ཡ་མི་འདུག་ད། ཨོ། ཨེག་སེབ་བྱེད་ཀྱི་མི་འདུག་ད། ད་རེས་ཡང་བསོད་ནམས་མོ་ང་རང་གཉིས་ཀྱིས་ཡང་ཅིག་ཧ་གོ་ཡོད། རྣམ་འགྱུར་དེ་ཧ་གོ་ཡོད། ཨོ་པི་ལིས་པི་ལིས་कर देना यार, प्लीज कर देना ལབ་རོ། ཅ་ལག་आइंदा नहीं कर, नेक्स्ट कर नहीं करेगा ले जाओ। ཨོ། ཨ་ཡ་ཅོ་ཡོད་དེ་ཅོ་རུ་མ། དེ་རོ་ཡང་ཊོག་ཀིང་དེ། ནི་ཀེམ་ར་དུ་གཅིག་ཀྱང་ཡིན་པ། ཡ་ཡ། ཨོ་ཁེ། ཨ་ཚ་བ་བྱེད་རོ། དེ་དུ་ཅི་ནས་ང་ཚོ་ཕ་གི་ལས་ཨ་ཚ་བ་ད་དེ། སྤོན་ཊ་ལ་འདི་འདུག་ད་ཡང་གིཕ་ཊི་ཨའི་ཊམ། གིཕ་ཨའི་ཊམ་འདུག་དེ་ཝེ་རའི་ཊི་ཨོ་ཁེ་རེད་འདུག་ད། དེ་ད་ཇོ་ད་ར་སུམ་མདོ་ཁོ་རང་ལ་འདུག་ཅོག་ཁོ་ཡོ་ཅོག་ཁོ་འདྲ་ཅོག་ཅ་ལག་ཨའི་ཊམ་པུ་ར་འདུག་དེ། སོབ་སོབ་འདུག་ད་དེ། གིཕ་ཨའི་ཊམ་བྱས་ཨ་ནི་ཀབ་འདྲ་བོ་དང་ད་ཅིག་ཀབ་སྒང་ལ་ཚོན་ཁྲ་བཏང་ཡ་འདྲ་བོ་དང་། ད་ཌེ་ཀོ་རེ་ཤན་ཊེབ་འདྲ་བོ་མི་འདུག་ད་ཕུལ་པེ་ཀེཇ་རེད་ཤག་ད་འདི་ནང་ཚོང་ཁང་ནང་འདུག་ཕ་རེམ་དང་པུ་ར་བཟོས་འདུག་ད་ང་ཚོ་ཉོས་རེད་ལ་ཡིན་ག་ཉོས་རེད། ལའེ་མ། ལའེ་མ་རེད། ལའེ་མ་ཚང་མ་ལ་ཧོ་ཅུ། ཨ་ལེ། འདི། ཨོ་ཁེ་རེད་ཤག ये बढ़िया बनाया। ད་ལྟ་གཟུགས་པོ་པུ་ར་ཉོབ་སྟེ་ཉོབ་ཏོ་ཆགས་ཏེ་ཤེས་ལ་དུ་ར་ཨ། ཉལ་དུས་ཚོད་རེད། ཉལ་དུས་ཚོད་རེད་བ་འདི་ཡིན་གཟུགས་པོ་པུ་ར་འདི་ཆགས་ཏེ་ཤེས་ཁ་ལག་ཟ་ཚར་བ་དང་ཁབ་ཏུ་ལས་ར། ལའི་ཉོབ་ཏོ། ཅ་ལག་ཏི་ཅི་ཉོས་པ། ད་ང་གཞས་བཏང་དགོས་བསམ་སོང་། ཁོང་ཚོ་གི་ཅི་འདི་སྟོན་དགོས་རོགས། རྣམ་འགྱུར་ག་འདྲ་སྟོན་བལྟ་དགོས་རོགས། མི་ག་ན་ཆོད་རོགས། བཏང་དགོས་རོགས། भाई, कौन कर देना, गाना गाएंगे सर। कोई मिलेंगे हम तुमको, वादा किया है तो मिलके, जो तू, चलो ठीक है बेटा, thank you. ཨོ་ཅ་ལག་ལེན་དྲན་པ་བརྗེད་ཤག་ཁོང་ཚོ་སེམས་གཞས་ཤིག་བཏང་རོགས། མི་ག་ན་ཆོད་རོགས་ཡ། མ་རེད། ཚང་མ་ཉོབ་ཏོ་འདུག་ཡ། དུས་ཚོད་གང་ཚ་དེ་ནང་བསྡད་དགོས་རོགས། ད་འདིས་ངས་སྐར་མ་5་གཞས་ཅིག་བཏང་རོགས། ཁོང་ཚོ་པུ་ར་སྐྱིད་ཐག་ཆོད་ཅོ། དེ་ཤེས་མགོ་མར་དང་ཡང་ཐེབས་ཐེབས་བཏང་ཡ་ཅོ། མོ་ཊ་འདི་མིན། ཨོ་ངའི་ག་རི་མོ་ཊ་འདི་མིན། Thank you. ཁོ་ར་སྐྱིད་ཐག་ཆོད་ལ་ཅ་ལག་ཚང་མ་གཡུག་གི་འདུག་འོང་འདི་ལེན་ཆེ་སྣང་བ་ཡང་རོགས། ང་ར་སྐྱིད་ཐག་ཆོད་ཅོ། ད་རུང་ག་ལ་ལ་བ། माइक ऑन करो, माइक ऑन करो उसका। ཨ་ཡེ་ཇོ་ཡེ་ཇོ། མཚམས་མཚམས་འོ་དེ་འདྲ་བྱེད་རོགས་སྐྱིད་པོ། ཨ་མ། ངས་སོ་ལེན་དེ། པ་པ། སྔོན་མ་ར། ང་ར་ང་ཚོ་སློབ་གྲྭ་ར། ཨེ་འདྲའི་འདྲ་བོ་ཅིག་ཡོད། ཨ་ནི་ར་ཨེ་འདྲའི་ཡང་ངེས་ཅིག་ཡོད་ལ། ཨ་ནི་ར་སྔོན་མ་འདུག་བ་དེ་ཨ་འདུག་ར། ཉར་ད་ར་ད་རྙིང་པ་ཆགས་ས། ཨོ་ཀེ། ད་དེ་ག་འདྲ་རེད། ཨ་ལེ། དེ་འདུག་ཟེར་དོ། ད་ར་རྙིང་པ་ཆགས་ས་རེད་དེ། སྔོན་མ་སྔོན་མ་ང་ཚོ་སློབ་གྲྭ་ལ་ཨེ་འདྲའི། Just wait, just wait. ཨེ་འདྲའི་ཡོད་ང་ཚོ། དེ་ཨེ་འདྲའི་ཡོད་དེ་ད་ད། ད་དེ་སོ། ད་དེ་དོ། ད་དེ་གོ་ག་རེ་ལབ་པ། Now I will show you. बिल्कुल का है, बिल्कुल है। ཧོན་དེལ་གར། ཡ་ལུ་ད། ཀྱོག་ལུ་ད། ཝའོ། བསྡམས་ནས་བསྡམས་ནས་ཤོད་ད། ལག་པ་བསྡམས། འོང་དུ། བཏབ། འདི། བཏབ་ལུ། ཝའོ། དེ་ད་ཚེ་འཕེལ་ཤིང་གིར། འདི་ག་རེད། ཤིང་གི་ཡང་འོང་ཚེ་འཕེལ་ལ། འདི་ག་རེད་ལེ། Tree block. ཨ། Tree block. ཙི་ཤིང་གི། Tree block ལ་ནི་ག་རེ་ཟ་ཡ་མིང་རེད། བཏུང་ཡ་མིང་རེད། ག་རེ། ཟ་ཡ་མིང་དང་པོ་ར་ཨེ་འདི་ར་ག་གོ་རོ་ར་ཨེ་འདི་ཞིག་བཞག་ར་ཨེ་ན་ཨེ་ནོ་བི་ག་ཞིག་ཟ་ཡ་ར་ཏག་ཏག་ཁ་ཐུག་ཨེ་འདི་མ་ཟ་རོ་ཡིན་འགྲོ་གི། ཨ་ཁྱོད་ཤེས་ཀྱི་འདུག་བ་ནི། ངས་མ་ནི་གོ་རོ་ང་ཊི་ཝི་ནང་ལྟ་ལྟ་ཡོད། དེ། ཨ་གཡུག་ག་ནི། ཨ་རེ། དེ་གཡུག་ག Do you like it? Yeah. Wow. ནི་ནི་མ་ར། དེ། ཨ་ནི་འདི། དགོང་དྲོ་བདེ་ལེགས། ད་ད་ལྟ་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ཟིན་ཙམ་ཞིག་རོ། རྩེད་མོ་རྩེ་དུ་ཕྱིན་ནང་ལ་ཡར་ལོག་ཚར་ཡིན་པ། ནང་སླེབས་ད་འདི་གཟུགས་པོ་བཀྲུས། ཨ་ནི་ད། དེ་རིང་གི་གཟའ་ལྷག་པ་འདི་ཡག་པོ་འགྲོ་སོང་རོ། ཡིན་ན་ཡང་རྣམ་པ་ཚོ་གི་ཁ་ཤས་དངོས་གནས་ཁོ་རང་ཅིག་ག་ལབ་དགོས་རེད། པུ་རུ་ཝ་ལ་གི་ཅིག་ང་ཚོ་གཞིས་ཆགས་ཀྱི་ད་ཅིག་ཡོད་རོ་ལྷག་དཀར། ལྷག་དཀར་འདི་ཅིག་སྟོན་ཐུབ་ན་ཡག་པོ་འདུག་འགྲོ་ཅིག་ལབ་ནས་ང་ལ་མེ་སེ་ཇི་མང་པོ་སླེབས་སོང་། ཨ་ནི། ཨ་ནི་ག་ལབ་དགོས་རེད་ད། ཅིག་ཡོད་རོ་ད་སྟབས་དང་དུས་ཅིག་བསྟན་མི་འདུག་ད་ཡིན་ནའི་མི་འདུག་དེ་རིང་ང་གཟའ་ལྷག་པ་ཅིག་འབད་བརྩོན་འགྲོ་ཅིག་བྱེད་དགོས་བསམ་སོང་ཡ། ཕོ་ཀོ་སི་སྤྲད་དགོས་བསམ་སོང་། འདི་ཡིན་དུས་རོ་ཨ་ནི་ཏག་ཏག་ཁོ་རང་ཅིག་ག་ལབ་དགོས་རེད། ཀེམ་ར་རྒྱག་ག་འགྲོ་ཡིན་རོ། ཨ་ནི་འགྲོ་ཡིན་པ་ལྷག་དཀར་འཁྲབ་ས་འགྲོ་ཡིན་འདུག་ལྷག་དཀར་འཁྲབ་ས་འགྲོ་བ་ད་རོ། ཨ་ནི་ཧ་གོ་གི་ཡོད། ང་གཞིས་ཆགས་མི་འབོར་མང་པོ་རོ། རྣམ་པ་ཚོ་མགོ་ཚོས་རེ་བ་ཡོད་རོ། ཨ་ནི་ཡིན་ནའི་focus next རོ། དུས་ཚོད་བཟང་པོ་ཞིག་སྐར་མ་བཟང་པོ་ཡིན་ནའི་པ་ཀ་རོ། བུ་བསྟན་དར་གྱི་ཁྱོད་རང་ཚོ་གི་wish དེ་མི་འདོད། བུ་བསྟན་དར་པ་ཀ་སྔོན་མ་ཁ་སང་ཚར་གཅིག་ངས་རྒྱག་ཡིན་རོ། འདི་དུས་ཡང་གཞས་དེ་པུ་ར་འདི་ཆགས་སོང་ང་ལ་ཅིག་ཁ་ལོ། ཅིག་དེང་སང་fashion འདི་གི་པུ་ར་ཚང་མ་ང་ལ་འདི་copyright གཞས་དེ་སླེབས་འདུག་བྱས་ཙང་། ཨ་ནི་ད་ཡིན་ནའི་next ད་ང་ད་ལྟ་འགོ་ནས་ཅིག་རྒྱག་ཡིན་རོ། focus བྱས་ནས་མི་འདོད། འདི་ངེད་ཀྱི་focus ཡག་པོ་ཅིག་རྒྱག་ཐུབ་ཡས་དང་རྣམ་པ་ཚོ་ལ་ང་ཚོ་གཞིས་ཆགས་ཀྱི་མོ་ས་ལའོ་རེད་ཀྱི། ཨན་ཊི་ལའོ་རེད་ཀྱི། ད་ཅིག་ཡོད་རོ་ད་ང་གཞིས་ཆགས་ལ། ཨོ་ཁ་ཤས་ཡང་ཅིག་ངོ་ཤེས་པ་འདྲ་བོ་དང་ཁ་ཤས་ཡང་ex འདྲ་བོ་དང་ཡང་མང་པོ་ཡོད་རོ་ད། ཁ་ཤས་ཡང་ཡི་འདི་ན་ཡོད་པ་ཡིན་ན་ཡང་ཁ་ཤས་དགའ་རོ་ཡང་། ཅིག་བདེ་བོ་འདུག་ད་ལས་ཇོ། ད་ལྟ་བདེ་བོ་རེད་ཤག་ལས་ཇོ། བྱམས་པ་སྤྱོད་བཟང་འཁྲབ་གི་འདུག་ད་ལས་ཇོ། འདི་ག་རེ། བྱམས་པ་སྤྱོད་བཟང་ལ་ལས་ཇོ། ཡིན་ཡང་རྣམ་པ་ཚོ་ཆོབ་ལ་ཡིན་ད། ཨོ་ཁེ། འབད་བརྩོན་བྱེད་འོ་རོ། next རྣམ་པ་ཚོ་try བྱེད་དགོས། full focus སྤྲད་འོ་རོ། མ་འགྲོ་ད། ད་ཡང་དགོང་དག་ཁ་ལག་འདུག་ཟ་རེད། ད་དེ་རིང་དགོང་དག་ཁ་ལག་ཁ་ཤོད་གི་ན་གང་ཞུ་ཡོ། ཡ་ཨ་ནི་དེ་དེ་རིང་ང་དེ་ཁྲོམ་ལ་འགྲོ་ནས་ང་འདི་ཡས་ཉོས་པ། ང་ཚོ་བེལ་ད་རྩེད་མོ་རྩེ་འགྲོ་ཞིག་བྷ་སི་ཀེ་ཊི་འགྲོ་ཞིག་སྣང་བ་ཡག་ཡག་བྱེད་དུ་ཡོ། ད་དེ་ཉོས་ཤིང་ད་ཁྲོམ་ལ་འགྲོ་རོ། ཡ་ཨ་ནི་དེ་འདྲ་འགྲོ་བྱས། ཨ་ནི་ད་དེ་དགོང་དག་ཨོ། आज का खाना क्या बनाया है? हाँ? क्या है? ओ, मोमो। मोमो कुकर सा दे। अर्जुन की आज मैंने देखा यार, पापा का मोमो क्या है? ये after long time རོ། ཨ་ནི་ད་རྒྱུན་རིང་པོ་ཅིག་ནས་ཟ་ཡ་རག་སོང་། ད་རེས་ཡང་མོག་མོག་དེ་མི་འདོད། སྤྱིར་བཏང་ད་དེ་ཤ་ཆེ་དེ་ཞེ་དྲག་སྤྱིར་བཏང་ནས་དཔེ་ཉུང་ཉུང་ཟ་གི་ཡོད་རོ། ཨ་ནི་འདི་དང་མཉམ་དུ་ད་ད་ལྟ་སྤྱིར་བཏང་ནས་འོ་འདི་ཡ་གཅིག་ལ་དྲན་པ་བརྗེད་ཤག་གཅིག་ཡོད་རོ། ཡ་ལྷག་དཀར་ལ་ནི་མ་གཞི་ནས་ད་ལྟ་མི་ཉུང་ཉུང་ཆགས་ཡ་དེ་གཅིག་ད་ལྟ་ཨ་མ་ཁོང་ཚོས་ད་ལྟ་གཞས་ཤིག་སྦྱང་གི་འདུག་དེ་ག་རེ་མང་པོ་ཡོད་རེད། གཞོན་ནུ་བུད་མེད་པུ་ར་མཉམ་དུ་སྦྱང་དགོས་རེད། ཨ་ནི། ཨ་ལེ། པ་ཚོ། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས་རོ། ཨ་ནི་ད་དེ་དེ་རིང་གི་གཟའ་ལྷག་པ་དེ་བརྙན་ཐུང་འདི་ད་འདུག་བྱས་ནས་རྣམ་པ་ཚོ་སྤྲོ་བྱུང་རེ་བ་ཡོད་རོ། ཨ་ནི་སང་ཉིན་ནས་vlog ད་ལི་ད་ལོ་འདི་cycling འགྲོ་ཡ་གི་རོ། ཞོགས་ཀས་cycling བཏང་ནས་feeling ག་འདྲས་འདུག་ཨ་ནི་འདི་དང་མཉམ་དུ་ད་ཅིག་ཡོད་རོ། ང་ཚོ་སའི་ཀལ་འདི་ད་practice བྱེད་དགོས་བྱེད་རོ། practice མ་བྱས་ན་ཡང་དེ་འདྲ་ཉི་མ་ཁ་ཤས་རྗེས་ནས་ང་ཚོ་དེ་གཞོན་ནུ་བུད་མེད་ཀྱི་འགོ་ཁྲིད་ཀྱི་འོག་ནས་འདུག་བྱས་ནས་ད་ལྟ་འདུག་བྱས་rally ཞིག་ཚོགས་འདུག་འདི་ཡོད་འདི་ཡང་ཏིས་ཅིག་practice མ་བྱས་ན་ཡང་རྐང་པ་ཆག་རྐུབ་ཆག་རྒྱག་ཡ་ད་དེ་འདྲའི་མང་པོ་ཆགས་རོ། དེ་གི་ད་ལུང་པ་གཞན་པ་ཚང་མ་ཕལ་ཆེར་north side དེ་ཚོ་པུ་ར་ཕལ་ཆེར་ཅིག་practice བྱེད་ཀྱི་ཡོད་རེད་བསམ་གྱི་འདུག་རོ། ཡ་གཞོན་ནུ་གི་འགོ་ཁྲིད་འོག་ནས་རོ་ང་རང་ཚོ་གི། ཨོ་ཁེ། ཨ་ནི་ད་འདི་སྒྲུང་འདི་ངས་རྣམ་པ་ཚོ་རྗེས་ནས་ངས་ཀྱི་ང་ཚོ་མཉམ་དུ་ང་སའི་ཀལ་བཏང་གི་བཏང་གི་འགྲོ་དུས་རྣམ་པ་ཚོ་ལ་ངས་ཀྱི་མཉམ་དུ་feeling འདི་share བྱེད་དགོས་རོ། འདི་ག་འདྲས་ཆགས་ཀྱི་ཡོད་མེད། ངས་ཀྱི་ཚོར་བ་ག་འདྲས་ཡོད་མེད། ཨོ་ཁེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། དེ་བན་དེ་མ་ཏ་རམ་རོ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བརྙན་ཐུང་སྤྲོ་བྱུང་ན་like བྱེད། ཡིན་གཅིག་མིན་གཅིག་མཆན་རྒྱག་རོགས་བྱེད་རོ། ག་རེ་འགྲིག་མི་འདུག་རྣམ་པ་ཚོ་གི་choice ག་རེ་ཡོད་ན་ཡང་ང་ལ་མཆན་རྒྱག་ན་འགྲིག་གོ་ར་ད་ལོ། ངས་ཀྱི་རྒྱག་ཐུབ་ཡ་ཡོད་ན་ངས་ཀྱི་བྱེད་རོ། ད་བྱེད་ཐུབ་ཡ་མེད་ཀྱོག་དེ་འདྲ་མཆན་རྒྱག་ན་རོ། ཨ་ནི་ཡ་དགོངས་དག་ལབ་ཡ་རེད། ཨ་ནི་ཨོ་ཁེ། ཡ་ཚེ་རིང་། ཨ་ནི་བཱའི་བཱའི། ང་ཚོས་གཅིག་ལབ་ཡོད། ང་ཚོ་བས། པ་ཕ་ལྟད་མོ་བཏང་ཡ་གཅིག་ལབ་ཡོད། ལབ་མེད། ལབ་ཡ་ཡོད། ཨོ་སང་ཉིན་སང་ཉིན་ག་རེ། Teachers' Day. ཨོ་ཨ་ནི་རྒན་ལགས་ཚང་མ་ལ་ག་ལབ། ཁྱོད་རང་རྒན་ལགས་ཡོད་ར། འདི་ན་ང་ཚོ་རྒན་ལགས། ཁྱོད་རང་རྒན་ལགས་མིང་ག་རེ། རྒན་བདེ་ཆེན་དབང་མོ། ཨོ་ཨ་ནི་རྒན་བདེ་ཆེན་དབང་མོ་ལ་ག་ལབ་ཡིན་པས། Happy Teachers' Day. ཡག་པོ་ཅིག་ལབ་དང་། ཡར་ལངས་ལབ་དང་། Happy Teachers' Day. ཨོ་ཁེ། ཡ་ཡ། ཨོ་ཚེ་རིང་། ཨ་ནི་བཱའི་བཱའི།